ངའི་མིང་ལ་ཡ་ཆོས་འཕེལ་བསོད་ནམས་ཟེར་གྱི་ཡོད། ད་ལོ་ལོ་25། ཨ་ནི་2017ལོ་ལ་ཡ་ཨ་ནི་སི་ཁྲོན་སློབ་གྲྭ་ཆེན་མོ་ནས་ཐོན་སྐྱོང་ཡིན། ད་ང་རང་ལོ་ཆུང་ཆུང་དང་བྱས་ལམ་ཁ་ག་དུས་སྒང་ལ་ཡ་འགྲོ་གི་ཡོད་མེད། དཔེ་ཆ་བཞག་ང་ཚོ་དེའི་སྔོན་ནས་བཤད་པ་ཆ་བཞག་ན་ཨ་ནི་གོས་ལོག་བཙོང་མཁན་ལ་སོགས་པ། ཟ་ཡག་བཙོང་མཁན་ལ་སོགས་པ། ད་དུ་བ་ཚོགས་ཁང་སྒང་ལ་ཡ་བེད་སྤྱོད་བཏང་ཡག་མང་པོ་བཟོ་མཁན་ཡོད་རེད། ངའི་མིང་ལ་ཡ་ཆོས་འཕེལ་བསོད་ནམས་ཟེར་གྱི་ཡོད། ད་ལོ་ལོ་25། ཨ་ནི་2017ལོ་ལ་ཡ་ཨ་ནི་སི་ཁྲོན་སློབ་གྲྭ་ཆེན་མོ་ནས་ཐོན་སྐྱོང་ཡིན། སློབ་གྲྭ་ལ་ཡ་བསྡད་པའི་དུས་ཚོད་ནང་ལོགས་ལ་ཡ་ང་རའི་སྦྱང་ཡག་གི་ཆེད་ལས་དེ་ནི་ཨ་ནི་དོ་དམ་ཆེད་ལས་ཤིག་ཡིན། སློབ་གྲྭ་བསྡད་པའི་ད་ལོ་བཞི་དེའི་ནང་ལོགས་ལ་ཡ་ཨ་ནི་ང་རང་སོ་སོས་ད་དུ་བ་སློབ་ཚན་མེད་པའི་དུས་ཚོད་དུ་བེད་སྤྱོད་བཏང་བྱས་ཨ་ནི་ད་དུ་བ་ཚོང་ཙག་ཙིག་ལ་སོགས་པ་དེ་འདྲས་བརྒྱབ། དཔེ་ཆ་བཞག་ན་ད་དུ་བ་མིའི་གོས་ལོག་བཀྲུ་ཡག་ལ་སོགས་པ། ཡང་མིན་ན་དུ་བ་ཅ་ལག་ཉོ་རོགས་བྱེད་ཡག་ལ་སོགས་པ་དེ་འདྲས་བྱས་བྱས་ཨ་ནི་ཉམས་མྱོང་ད་བྱ་གཞག་གསར་གཏོད་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཉམས་མྱོང་ལེགས་ཙམ་བྱུང་། གཞུང་ཞབས་པའི་ཡིག་ཚད་མ་བཏང་ཡག་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་ངོས་ནས་བཤད་པ་ཆ་བཞག་ན་ང་རའི་ནང་ལ་ཡ་སྤུ་གུ་གཅིག་བྱས་ཨ་ནི་གལ་སྲིད་ལོན་པ་ར་ཆ་བཞག་ཨ་ནི་ས་ཆ་ཐག་རིང་པོ་དང་དེ་འདྲ་ལ་ཡ་སླེབས་དུས་ཙམ་པ་ལ་ཡ་ཨ་ནི་གཅིག་ངོས་ནས་བཤད་ན་ཕ་མ་ལ་ཡ་གཡོག་པོ་རྒྱུག་མཁན་མེད་པ་དང་ལྟ་རྟོག་བྱེད་མཁན་མེད་པ་དེ་འདྲ་རེད་ཤག་གཉིས་ནས་ཡིན་པ་ཆ་བཞག་ན་ཨ་ནི་ང་རང་སློབ་གྲྭ་ཆེན་མོ་ཐོན་བྱས་ལམ་སང་ད་གཞུང་ཞབས་པའི་ཡིག་ཚད་མ་བཏང་པ་ལ་ཡ་ཨ་ནི་དོ་བ་ལས་ཀ་འདྲ་མིན་སྣ་ཚོགས་ལ་ཡ་ཕྱིན་བྱས་ཨ་ནི་ད་དོ་བ་ཉམས་མྱོང་དུ་མ་སོང་ནས་ལས་ཨོ་ཐབས་བྱུང་། ད་ང་རང་ལོ་ཆུང་ཆུང་དང་བྱས་ལམ་ཁ་ག་དུས་སྒང་ལ་ཡ་འགྲོ་གི་ཡོད་མེད། དཔེ་ཆ་བཞག་ང་ཚོ་དེའི་སྔོན་ནས་བཤད་པ་ཆ་བཞག་ན་ཨ་ནི་གོས་ལོག་བཙོང་མཁན་ལ་སོགས་པ། ཟ་ཡག་བཙོང་མཁན་ལ་སོགས་པ། ད་དུ་བ་ཚོགས་ཁང་སྒང་ལ་ཡ་བེད་སྤྱོད་བཏང་ཡག་མང་པོ་བཟོ་མཁན་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཡ་ད་ང་རས་བརྗེད་ཐབས་མེད་པ་དེ་ཨ་ནི་ག་རེ་ཟེར་ན་ཨ་མའི་ཁ་ལག་སྔོན་མ་ནས་ཡིན་པ་ཆ་བཞག་ན་ཁ་ལག་དེ་ཞིམ་པོ་ཞེ་དྲག་བཟོ་གི་རེད། ཨ་ནི་ཁ་ལག་དེ་ལས་ལྷག་པ་བྱས་ནི་ཨ་མ་ལགས་ཀྱི་སེམས་མལ་དེ་བྲོ་བ་ཆེན་པོ་ཞེ་པོ་ཅིག་ཡོད། ནམ་རྒྱུན་ནས་བཟོ་དུས་ད་དེ་འདྲ་ལ་ཡ། འོ་དེ་ནས་བྱས་བསམ་བློ་ད་ངས་གལ་སྲིད་སེམས་མལ་དེ་ཁྲོམ་རའི་ནང་ལ་ཡ་སྟོན་ཐུབ་པ་ཆ་བཞག་ན་ཨོ་ཙམ་མ་ཡོང་ཨ་བསམ། སླེབས་ཚད་སླེབས་ཚད་བྱས་ཨ་ནི་ང་ཚོ་ད་ལྟའི་མ་ཡུམ་སི་པན་དེ་ཁྲོམ་རའི་ནང་ལ་ཡ་སླེབས་ཚད་སླེབས་ཚད་བྱས་སྟོན་ཐུབ་སོང་། ད་ལྟའི་ངོས་ནས་བཤད་པ་ཆ་བཞག་ན་ང་མ་ཡུམ་སི་པན་གྱི་འགན་འཁུར་མི་སྣ་ཞིག་ཡིན། ཨ་ནི་ང་ཚོའི་ད་ལྟའི་སྤྱི་ཚོགས་དང་ཁྲོམ་རའི་སྒང་ལོགས་ལ་ཡ་སི་སྨན་འདྲ་མིན་སྣ་ཚོགས་ཡོད་རེད། ཁོ་ཚོའི་སི་སྨན་དེ་ཡ་ལ་ཡ་ཨ་ནི་མ་འདྲ་བའི་ཁྱད་ཆོས་མང་པོ་ཡོད་རེད། ཡིན་ནའི་ལས་ང་ཚོ་མ་ཡུམ་སི་པན་དེ་སི་སྨན་གཞན་དག་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་ཆ་བཞག་ན་ཨ་ནི་གཅིག་ངོས་ནས་བཤད་ན་ཁོའི་ནང་ལོགས་ལ་ཡ་རྫས་འགྱུར་གྱི་ཅ་ལག་རྐང་གཅིག་མེད་པ། གཉིས་ངོས་ནས་བཤད་བྱས་པ་ཅིག་ཁོའི་ནང་ལོགས་རྒྱབ་ཡག་སྨན་སྣ་དེ་གའི་གང་ལོགས་རི་སྐྱེས་ཀྱི་སྨན་སྣ་ཁ་ཚང་། གསུམ་ངོས་ནས་བཤད་པ་ཆ་བཞག་ན་ད་དེ་འདྲའི་ཚང་མ་ལོགས་ལག་བཟོས་ཀྱི་ཤ་སྟག་ཡིན། མ་ཡུམ་སི་པན་དེ་དང་ཐོག་ཁྲོམ་རའི་ནང་ལ་ཡ་གཏོང་དུས་ཙམ་པ་ལ་ཡ་ཨ་ནི་དཀའ་ངལ་མང་པོ་ཞེ་དྲག་འཕྲད་བྱུང་། གཅིག་ངོས་ནས་བཤད་པ་ཆ་བཞག་ན་ཨ་ནི་མ་དངུལ་ཕྱི་ལོགས་ཀྱི་མི་དེ་ཚོ་ཡ་ལས་ཀ་བྱེད་ཡ་སྐད་བཏང་ཡག་གི་གླ་ཆ་ད་དེ་འདྲ་སྤྲད་མ་ཐུབ་པ་དང་དེ་འདྲའི་དཀའ་ངལ་ལ་སོགས་པ། གཉིས་ངོས་ནས་བཤད་པ་ཆ་བཞག་ན་དེ་དུས་ཙམ་པ་ལ་ཡ་ཕྱི་ལོགས་ཀྱི་ད་གླ་པ་དེ་ཚོ་ཡ་མི་གླ་ཁྲིད་མ་ཐུབ་དགོས་དུས་ཙམ་པ་ལ་ཡ་བཟོ་ཡག་ཡིན་ནའི་རེད། ཕྱི་ལོགས་ལ་ཡ་བཙོང་ཡག་ཡིན་ནའི་རེད། སོ་སོ་རང་ཉིད་ལ་བརྟེན་དགོས་ཀྱི། ད་སྐབས་དེ་དུས་ཙམ་པ་ལ་ཡ་ལོ་གསར་ཟིན་འགྲོ་ཡོད་པ་བྱས་ཨ་ནི་ཞབས་ཞུ་དང་དེ་དུས་ཙམ་པ་ལ་ཡ་སི་སྨན་དེ་དགོས་མཁོ་ཨོ་ཙམ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ངས་ཀུང་ཅའོ་དང་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་དེ་རིང་ང་ཚོའི་སི་སྨན་དེ་བྱེད་དངུལ་མེད་པ་བསྣམས་ཐལ། ད་ཨ་ནི་ཨོ་ད་སི་སྨན་དེ་དངོས་གནས་ཞིམ་པོ་འདུག་དེའི་གཞུག་གུ་ལ་ཡ་ད་ང་ད་དུང་གཅིག་དགོས་ཀྱི་བསམ་གྱི་འདུག་ན་ང་ཚོ་སི་སྨན་དེ་ག་འདི་ལ་ཡ་ཨ་ནི་ཝེ་ཤིན་གྱི་ཨ་ཝེ་མ་ཞུས། འདི་ཡར་བཅར་བྱས་ཨ་ནི་ཁྱེད་རང་ང་ཚོ་ལ་ཡ་འདི་འབྲེལ་བ་གནང་དང་ང་ཚོས་ཕར་སྐྱེལ་རེད། དེ་འདྲ་ལ་སོགས་པ་ཨ་ནི་ད་དུང་ལས་ད་དུ་བ་མི་མང་པོ་ཡོད་ས་དེ་ཚོ་ལ་ཡ་ཨ་ནི་ང་གཅིག་གཅིག་བྱས་སི་སྨན་དེ་ད་ལྟ་གསར་བཏོན་འགྲོ་ཡིན། ཁྱེད་རང་གྲོགས་གཟིགས་དང་། འོ་འདུག་སེ་བྱས་ཡོང་རྒྱུ། ཨ་ནི་ཁ་ཤས་ངོས་ནས་ཆ་བཞག་ད་དུ་བ་འོ་ད་འདི་དེ་སློབ་གྲྭ་ཆེན་མོ་ཐོན་འགྲོ་རེད་ཤག་དངོས་གནས་ཡིན་པ་རེད། དངོས་གནས་སྙིང་རྗེ་དུ་མོ་སོང་ནས་བལྟས་བྱས་གཅིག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 ་ཉོ་གི་ཡིན། ད་ཁ་ཤས་ངོས་ནས་ཨོ་ད་ཁོ་སྐྱག་རྫུན་རེད་ཤག་ཁྲམ་པ་རེད་ཤག་ད་དུ་བ་རྐུ་མ་འདི་མི་འགྲོ་བསམ། འོ་འདི་བྱ་གཞག་གསར་གཏོད་བྱས་པའི་ལམ་བུ་དེ་ཡང་དངོས་གནས་དཀའ་ངལ་ཞེ་དྲག་འཕྲད་བྱུང་། ད་ད་ལྟའི་ངོས་ནས་ཆ་བཞག་པ་ཆ་བཞག་ན་ད་གྲུབ་འབྲས་དུ་མོ་སོང་ནས་ལས་ནི་ལེགས་ཐོབ་བྱུང་། ཨ་ལོ། ཡ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། འདི་ཕྱོགས་ཡིན་ཚུལ་དུ་མ་ཡུམ་སི་པན་བཙོང་ཟེར་བས། རེད་རྒན་ལགས། ད་འདི་སི་པན་ཉོ་སི་པན་ཡོད་ན། ཡོད་རེད་ཡོད་རེད། ག་ཁྲལ་བསྐུར་བ་ཞིག་མགྱོགས་པོ་རེད་ཟེར་ད་སོ་སོས་བྱས་ན། རྒན་ལགས། ག་ཁྲལ་བསྐུར་བས་མ་ཚད་ཁྱེད་རང་འདུག་བ་运费དང་དེ་འདྲ་སྒང་ལ་ཡ་ཅེས་དེ་བྱེད་འོ་མ་རེད། གང་ལོ་ང་ཚོ་བསིལ་སྨན་བསྐུར་ཟིན་ནས་ཚང་མ་ལོ་དེ་བྱས་བྱས་རེད། ད་ད་ལྟ་ང་ཚོ་མ་ཡུམ་སི་པན་དེ་ད་ལས་ཀ་བྱེད་མཁན་གྱི་མི་སྣའི་ངོས་ནས་ཆ་བཞག་པ་ཆ་བཞག་ན་ནི་སློབ་གྲྭ་ཆེན་མོ་ཐོན་མཁན་མི་བརྒྱད། དབུལ་པོའི་ཁྱིམ་ཚང་གི་ཐེམ་པ་20ལྷག་ཙམ་ཡོད། སློབ་གྲྭ་ཆེན་མོ་ད་ཁོང་ཚོ་ཐོན་མཁན་མི་བརྒྱད་ངོས་ནས་ཆ་བཞག་པ་ཆ་བཞག་ན་ད་ཏང་གི་སྲིད་ཇུས་བཟང་པོ་ཡོད་དུས་ཙམ་པ་ལ་ཡ་ནི་ད་དུ་བ་གཞུང་ཞབས་པའི་ཡིག་ཚད་བཏང་བྱས་ནི་ད་ལས་རིགས་འདྲ་མིན་སྣ་ཚོགས་ལ་ཡ་འགྲོ་ཡག་གི་ད་གོ་སྐབས་ཡོད་རེད། ཡིན་ནའི་ད་དེང་སང་གི་སློབ་གྲྭ་ཆེན་མོ་ཐོན་མཁན་དང་སྔོན་མ་གི་སློབ་གྲྭ་ཆེན་མོ་ཐོན་མཁན་དེ་བསམ་བློ་བཏང་ཕྱོགས་ལོགས་ཀ་ཡིན་དུས་ཙམ་པ་ལ་ཡ་ད་ཁོང་ཚོ་དེ་གས་དེ་ཡ་ལ་ཡ་ཡོང་ཡག་རྒྱུ་མཚན་ག་རེ་ཟེར་ན་ཨ་ནི་གཅིག་ངོས་ནས་ཆ་བཞག་པ་ད་ཉམས་མྱོང་བྱ་གཞག་གསར་གཏོད་ཐོག་ལ་ཡ་ཉམས་མྱོང་ལེགས་ཤིག་དང་གཅིག་ངོས་ནས་ཆ་བཞག་སློབ་གསོ་ཞིག་དེ་རེད་ཨ་བསམ། ད་ཁོང་ཚོའི་ཕུགས་བསམ་དེ་སོ་སོ་ལ་ཡ་ཁོང་ཚོ་དེ་ཡོང་མཁན་དེ་གས་ལ་ཨ་ནི་ཁོང་ཚོ་ལ་ཡ་ད་བྱ་གཞག་གསར་གཏོད་ཕུགས་བསམ་ཞིག་ཡོད་ཙང་ཨ་ནི་དེ་ཡ་ལ་ཡ་ཡོང་བྱས་ཨ་ནི་ང་ཚོ་དེ་ཡ་ལ་ཡ་ད་ལས་ཀ་དེ་བྱེད་དགོས་རེད། ད་དབུལ་པོའི་ཁྱིམ་ཚང་ངོས་ནས་ཆ་བཞག་པ་ཆ་བཞག་ན་ཨ་ནི་ཡོང་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན་གཟུགས་པོ་ཐང་ཐང་མེད་པ། ཁ་ཤས་ནི་ད་དངོས་གནས་འཚོ་བ་སྒང་ལ་ཡ་དཀའ་ངལ་ཡོད་མཁན་དེ་འདྲ་ཞིག་ཡིན་དུས་ཙམ་པ་ཨ་ནི་ཕྱི་ལོགས་ཐག་རིང་པོ་འགྲོ་མོ། གཉིས་ངོས་ནས་ཆ་བཞག་པ་ད་དེ་ཡ་ལ་ཡ་ལས་བཟོ་ཏོག་ཙམ་ཡང་ང་ཡོང་མི་ཡོང་བསམ། གསུམ་ངོས་ནས་ད་གླ་དེར་ཕར་ཚུར་ལོག་ཡ་དང་དེ་བདེ་འཇགས་དང་དེ་འདྲ་སྒང་ལ་ཡ་དཀའ་ངལ་མ་ཡོང་ཡ། འོ་དེ་གསུམ་ངོས་ནས་བཤད་ན་ད་གླ་དེ་ཧྲག་ཧྲག་ཧྲག་རག་རོགས་བྱས་ན་ཨ་བསམ་དེ་ཡ་ལ་ཡ་ཡོང་རྒྱུ་ཡིན། ད་ང་ཚོ་ད་ལྟའི་བསིལ་སྨན་དེ་མང་ཆེ་ད་འོག་ལ་ཡ་ཕར་སྐྱེལ་ཚུར་སྐྱེལ་འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཡོང་ཡ་བསིལ་སྨན་དུས་ཙམ་པ་ང་ཚོ་དེའི་བར་དེ་དབུ་ལས་ངོས་ནས་བཤད་པ་ཚེ་ང་ཚོ་ལ་དེ་ཡ་ལ་ཡ་ཡིན་གཅིག་མིན་གཅིག 专线ཞིག་དགོས་རེད། ང་ཚོས་ཁོང་ཚོའི་ག་ཁྲལ་ཡིན་ནའི་འདྲ་མོ་ཊ་གཅིག་ཁ་ཐུག་ང་ཚོ་བསིལ་སྨན་གྱི 专线ཞིག་བཟོས་པ་ཆ་བཞག་དེའི་བར་ལ་ཡ་时间མང་པོ་འདི་ལས་མ་ལ་ཁ་ཐུག་ཕན་ལ་ཡ་ཁ་རང་ལག་པ་རང་སྐྱོར་དེ་ཤིན་ཤིན། ད་ད་ལྟའི་ངོས་ནས་ཆ་བཞག་པ་ཆ་བཞག་ང་ཚོ་མ་ཡུམ་སི་པན་དེ་ནི་ཉི་མ་གཅིག་ནང་ལོགས་ལ་ཡ་ནི་འགྱིག་དམ་འདི་ཁྲི་1ནས་ཁྲི་2ལྷག་ཙམ་ཞིག་ཁྲོམ་རའི་ནང་ལ་ཡ་བཏོན་ཐུབ་ཡོད། དེ་མ་ཡུམ་སི་པན་གཙོ་བྱས་ཁེ་བཟང་ཨོ་ཙི་བྱུང་བསམ་བྱས་ནི་ད་སྤོབས་པ་དང་འདི་བྱས་བསམ་བློ་མེད་པ་དང་གཉིས་ངོས་ནས་ཆ་བཞག་ན་ད་ཁེ་བཟང་དེ་གཅིག་པོ་མ་དམིགས་པ་ལ་ད་ཨོ་དེ་ད་ལྟ་ཁྲོམ་རའི་ནང་ལ་ཡ་ད་དམ་འདི་མང་པོ་ཨོ་ཙི་འགྲོ་གི་ཡོད། ད་ང་ཚོས་དོན་དུ་ལས་བསིལ་སྨན་དེ་ཕྱིའི་གཟུགས་པོ་ཡིན་ནའི་རེད། ནང་གི་བྲོ་བ་ཡིན་ནའི་རེད། ཡག་ཐོག་ཡག་བརྩེགས་བཏང་པའི་མི་ཞིག་ད་ཨོ་ད་ང་ད་ལྟ་ཚོང་ཨོ་ཙི་འདུག་ང་ཁེ་བཟང་མང་པོ་བྱུང་། ད་སྐུ་དེ་ནས་དེ་དེ་འདྲའི་བསམ་བློ་གང་བྱེད་མེད། དོན་དུ་ལས་གཉིས་ངོས་ནས་ཆ་བཞག་པ་ཆ་བཞག་ན་ད་ང་ཚོ་བསིལ་སྨན་དེ་ཡག་ཐོག་ཡག་བརྩེགས་བཏང་པའི་ཞོར་ལ་ཡང་ནི་ཅ་ལག་དེ་མོ་སོ་ནས་ལས་གསར་པ་འདི་བཟོ་ཡག་བསམ་བློ་ཆོག་པོ་ཡོད། དཔེ་ཆ་བཞག་ན་ད་དུ་བ་རྩམ་པའི་སྟབས་བདེ་ཐུག་པ་ལ་སོགས་པ། གཉིས་ངོས་ནས་ཆ་བཞག་པ་ཆ་བཞག་ན་ང་ཚོ་བོད་དེ་ཡ་ལ་ཡ་ད་ཕྱིའི་ལུང་པ་ནས་ད་ཡུལ་སྐོར་ལ་ཡ་ཡོང་མཁན་མི་མང་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་ས་མཐོ་པོ་བྱས་གཟུགས་མ་འཕྲོད་དགོས་དུས་ཙམ་པ་ལ་ཡ་ཨ་ནི་ད་ཁོའི་བེད་སྤྱོད་བཏང་ཡ་ཡང་ཆེ་དེ་ཡང་མིན་སྟབས་བདེ་པོ་མེད་པ། གཉིས་ངོས་ནས་བཤད་ན་ད་དུ་བ་ཕྱི་ལོགས་ལ་ཡ་འགྲོ་དུས་ཁེ་ཁག་པོ་ལ་སོགས་པ་ཡོད་དུས་ཙམ་པ་ལ་ཡ་ཨ་ནི་བེད་སྤྱོད་བཏང་བདེ་པོ་ཞིག་ཡོང་ཡ་ད་འདི་གསར་པ་ཞིག་བཟོ་ཡ་བསམ་བློ་མང་པོ་ཞིག་ཡོད། གསར་གཏོད་བྱེད་ཡག་གི་བྱ་གཞག་གསར་གཏོད་བྱེད་པའི་ལམ་བུ་འདི་སྒང་ལ་ཡ་ཨ་ནི་ང་རའི་ངོས་ནས་ཆ་བཞག་པ་ཆ་བཞག་ན་ད་ཐུགས་རྗེ་ལེགས་འབུལ་ཞུ་ཡ་ཨ་ནི་མི་སྣ་མང་པོ་ཞིག་ཡོད། ཨ་ནི་ད་དང་པོ་དུ་མ་སོང་ནས་ལས་ཨ་ནི་ང་རའི་ཕ་མ་གཉིས་ལ་ཡ་དངོས་གནས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན་ད་ཆུང་ཆུང་སྒང་ནས་ད་ད་ལྟ་བར་དུ་སོས་སློབ་གྲྭ་ཆེན་མོ་དུ་ལ་ཡ་ད་སློབ་གྲྭ་ཆེན་མོ་ཐོན་དུས་ཙམ་པ་ལ་ཡ་ད་གཞུང་ཞབས་པའི་ཡིག་ཚད་དེ་མ་བཏང་པ་ལ་ཡ་བྱ་གཞག་གསར་གཏོད་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་དེའི་རྒྱབ་ལོགས་ལ་དངོས་གནས་རྒྱབ་སྐྱོར་དང་ཐུགས་ཁུར་རོགས་རམ་དེ་ག་ཚོད་བྱས་པ་ལ་ཡ་ཨ་ནི་ཕ་མ་གཉིས་ལ་ཡ་དངོས་གནས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་གི་ཡིན། གཉིས་ངོས་ནས་ཆ་བཞག་པ་ཟེར་ན་ད་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་ཡོད་པ་ལ་འདི་དང་འབྲེལ་བ་ཡོད་པའི་འབྲེལ་ཡོད་ཚན་པས་ད་བྱ་གཞག་གསར་གཏོད་བྱེད་པའི་ལམ་བུ་འདི་སྒང་ལ་ད་དུ་བ་མ་དངུལ་དང་སྲིད་ཇུས་དང་ལ་སོགས་པ་དེ་འདྲའི་སྒང་ལ་ཡང་དངོས་གནས་ཡིན་རོགས་སྐྱོར་མང་པོ་གནང་བྱུང་། ད་གསུམ་ངོས་ནས་ཆ་བཞག་ན་ཨ་ནི་ད་ང་རའི་དགའ་ཉེ་སྤུན་མཆེད་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་མ་འོངས་པའི་ལོ་འདིའི་ནང་ལོགས་ལ་ཡ་ཨ་ནི་ང་རས་ཡག་ཐོག་ཡག་བརྩེགས་མུ་མཐུད་དེ་ལས་ལྷག་པའི་འབད་བརྩོན་བྱས་བྱས་ཨ་ནི་ལྷན་རྒྱས་ཚོའི་རེ་བ་ཆུད་ཟོས་མ་ཡོང་བ་བྱེད་ཀྱི་ཡིན། ངའི་མིང་ཨ་སངས་ཟེར། ཕ་ཡུལ་ཀན་ལྷོ་ཅོ་ནེ་ནས་ཡིན། ད་ལྟ་བོད་ལྗོངས་ཐོན་མིའི་རིག་གནས་ཚད་ཡོད་ཀུང་སི་གི་འགན་འཁུར་གི་ཡོད། ང་རང་ལྷ་ས་སླེབས་ཀྱི་ལོ་མང་པོ་འགྲོ་གི་ཡོད་རེད། ཡིན་ན་ལ་ཡ་དེའི་ནང་ད་སོ་སོ་གི་སེམས་ནད་ཟིན་ན་འདྲ། ཡང་ན་མ་དངུལ་གི་དཀའ་ཁག་ཡང་ན་སོ་སོ་གི་དུས་ཚོད་གི་ལ་ཀ་ནས་མང་པོ་ཅིག་བཏང་བའི་ཡོད་རེད། ཡིན་ན་ལ་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་གི་ཡིག་གཟུགས་འབྲི་བྱེད་གི་ཉེན་ཁ་ཚད་ལྡན་ཞིག་འབྲི་རྒྱུ་གི་དུས་ཆེན་དུ་ད་འབད་བརྩོན་ཟེར་ན་ཅིག་དཀའ་ལས་བརྒྱབ་ཡོད་རེད།